གོ་བསྡད་འདུག་ཁྱེད་རང་བསྡད་འདུག་ག་རེ་གནང་ག་ལ། སྒོ་འདི་ཁ་ཆེན་པོ་འདི་འདྲས་བཏང་རྗེས་ག་རེ་བྱེད་དགོས་རེད། མི་ཟ་རྩིས་ཡོད་པའི་བཟོ་འདྲ་ཞིག་འདུག་ཚང་མ་ལོག་རྒྱུགས། ལོག་རྒྱུགས། ད་ཡི་ཁྲིད་རྒྱུགས། སང་ཉིན་ང་བསུ་བ་ཤོག་ཨ། ལགས། ཨ་ལེ་སྒུག་ད། གལ་སྲིད་ལྕམ་ཆུང་སྐུ་ཞབས་ཀྱིས་བཀའ་འདྲི་གནང་ན་ག་འདྲས་སེ་ཞུ་བ། ཁྱེད་རང་མ་བྱང་ཁྱོད་ག་ཐད་སོ་ད་དུང་ཐབས་ཤག་སེ་ཞུ་གི། འགྲིག་ཤག་དེ་འདྲས་བྱས་ན་ཡག་པོ་འདུག་འོ་འདུག་ཤོད་ཨ། ལྕམ་ཆུང་སྐུ་ཞབས། སྲས་སྐུ་ཞབས་གཡུང་ལྡན་གཟིམ་ཤག་ལ་འདུག་གཞན་དག་ཐད་ཡོད་མ་རེད། ཁོང་དང་གཡུང་ལྡན་གཟིམ་ཤག་གི་སྲས་ཆུང་སྐུ་ཞབས་འཆམ་པོ་འདུག་ངས་བྱས་ན་ཞལ་ལག་མཆོད་ནས་ལོག་ཕེབས་རེད། དུས་ཚོད་ག་པར་སླེབས་འདུག་བཀྲ་ཤིས་ཟེར་མཁན་དེ། འདྲེ་ཉེ་རུ་ཉེ་རུ་འགྲོ་གི། ལྕམ་ཆུང་སྐུ་ཞབས། ཡང་མེད་ན་ངས་འཚོལ་ག་ཕྱིན་དགོས། སྒུག་ད། ང་རང་ཕྱིན་ཆོག་བདེ་ལེགས་གཟིམ་ཤག་ལྕམ་ཆུང་སྐུ་ཞབས་ཁྱེད་རང་ཕེབས་པས་ལགས། ཁྱེད་ཚོའི་གཟིམ་ཤག་ལྕམ་ཆུང་སྐུ་ཞབས་ག་པར་འདུག་ལྕམ་ཆུང་སྐུ་ཞབས་གཟིམ་ཚར་སོང་ལགས། ང་ཚོའི་སྲས་སྐུ་ཞབས་ཕེབས་སོང་ངས། ང་ཚོའི་སྲས་སྐུ་ཞབས་དང་བདེ་ལེགས་གཟིམ་ཤག་སྲས་སྐུ་ཞབས་ཕྱི་ལ་ཕེབས་སོང་ལགས། ཆུ། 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 ང་ཁ་སྐོམ་གི། ལེ་ཙི། ཨ་ཙི། རང་སུ་ཡིན་པ། རྗེས་མ་ནས་སྐུ་རུ་ཕེབས་རྗེས་ང་འཚོལ་ག་མ་ཕེབས་ཨ། ཨ་ཙི། ང་དེ་ག་འདྲས་སེ་སླེབས་རེད་ལགས། འཆི་མེད་རྒྱལ་པོ་ལགས། ཁྱེད་རང་སྐུ་རུ་ཕེབས་རྗེས་ལྐུགས་པ་ཆགས་པ་རེད། ལྐུགས་ཚོ་གནང་གི་ཡོད། ངའི་དུག་ལོག་ངས་ཕུད་པ་ཡིན། མགྱོགས་པོ། ངའི་དུག་ལོག་ཁྱེར་ཤོག་ད། ངའི་དུག་ལོག་ཁྱེར་ཤོག་ད། ང་ད་རིང་དངུལ་ཁྱེར་མེད། ངས་རྗེས་མ་མི་ཞིག་བཏང་རྗེས། མ་རེད། ང་རང་གིས་སྐྱེལ་ག་ཡོང་གི་ཡིན། འཆི་མེད་རྒྱལ་པོ་ལགས། ཁྱེད་རང་གིས་ང་ག་རེ་ཟེར་གྱི་ཡོད། དངུལ་དགོས་མི་འདུག་ན་ག་རེ་དགོས་དོ། འཆི་མེད་རྒྱལ་པོ་ལགས། རྒྱུ་དག་མེད་པའི་མི་ཁྱེད་རང་ཡིན་ན། ལོ་གཅིག་ནང་ལ་ང་གཟིགས་ཟེར་ན་ང་མ་ཕེབས་ཅིག་ཕེབས་ད་ག་ང་མ་ཕེབས་བཏང་གི་རེད། ཁྱེད་རང་གིས་ང་ག་རེ་བརྩི་གི་ཡོད། ང་ཁྲོམ་གཞུང་གི་སྨད་འཚོང་པ་བརྩི་གི་ཡོད་པས། ད་དུང་མ་ཡིན་ཡིན་མདོག་གིས་ང་དངུལ་སྟེར་ག་བྱེད། ཁྱེད་རང་དྲང་པོ་གསུངས་དང་། ལོ་གཅིག་ནང་ལ་ང་ཇུས་གཏོགས་གནང་མྱོང་ཡོད་པས། དུས་དེ་ཡི་ཚེ། བཀྲ་ཤིས་གཞི་ནས་ཧ་གཉིད་སད། ཁོ་པས་སྐྱེ་དམན་དེ་དང་འཆི་མེད་རྒྱལ་པོ་འཚོ་བཞུགས་སྐབས་སྤྱིར་བཏང་མིན་པའི་འབྲེལ་བ་ཡོད་པ་ཤེས། ཁོ་པས་མ་གཞི་སྐྱེ་དམན་དེའི་མིང་ལ་གང་ཟེར་གྱི་ཡོད་མེད་ཤེས་ཀྱི་མེད་ལ་དྲིས་བདེ་པོ་མེད། ཡིན་ན་ཡང་ཁོ་མོས་རང་ཉིད་ཀླུ་ཚབ་ཡིན་པ་མཛའ་ཚོད་མེད་པ་རེད། ད་ཆ་ཁ་ཚ་དགོས་གཏུགས་དེ་གང་མགྱོགས་ཁང་པ་དེ་ནས་ཁ་བྲལ་ནས་ཧ་མ་གོ་ཁུལ་བྱེད་རྒྱུ་དེ་ཡིན་པ་རེད། ལོ་འདིའི་ནང་ལ་གཟིམ་ཤག་ལ་གནས་ཚུལ་ཏོག་ཙམ་ལྷག་སོང་། རང་གིས་དགོན་སྡེ་ནང་ནས་གོ་མྱོང་ཡོད་ཀྱི་རེད། བྱས་ཙང་ང་ལྟ་ག་ཡོང་ཐུབ་མ་སོང་། རང་རླུང་མ་བྱེད་ཤིག་མགོ། འགྲིག་ཤག་འགྲིག་ཤག་ད་སྒུག་མ་རེད། ཉིན་ཤས་ཅིག་ནས་ངས་ལྟ་ག་ཡོང་ཆོག་མགོ། ཁྱེད་རང་ཐད་ཤོག་མ་ཡོང་། ངས་ཁྱེད་རང་ལྟ་གི་མེད། ནོར་སྒྲོན། ནོར་སྒྲོན། ག་ཅི་ཡོད། སྲས་སྐུ་ཞབས་ལ་ཞབས་ཕྱི་ག་འདྲས་སེ་ཞུ་གི་ཡོད། ཁོང་སྐུ་རུ་ཕེབས་རྗེས་ངས་ཐོག་ཏུ་བཏང་བཅུག་མི་འདུག་སྲས་སྐུ་ཞབས་ཉིན་ཤས་ཤིག་མ་ཕེབས་ཙང་། སྐྱེ་དམན་རང་གིས་ཕྱི་ལོགས་ནས་གྲྭ་པ་ཕོ་ཉམས་དོད་པོ་དེ་འདྲས་སྒུག་མེད་དང་། ཁྱེད་རང་ཉལ་འདོད་ཡོད་ནས་ཕེབས་ནུས་པ་འདུག་གས། ནོར་སྒྲོན། སྲས་ཆུང་སྐུ་ཞབས་ལ་བཀའ་མོལ་ག་འདྲས་ཞུ་གི་ཡོད། ཡིན་ད། ཇོ་ལགས། ད་རེས་ལོག་གནང་གི། ལོག་དགོས་བྱུང་། ད་དུང་ལས་ཀ་ཡོད། ཁྱེད་རང་གཟིམ་ཤག་ལ་ཕྱག་ལས་མེད་ནས་ལོ་གཅིག་ནང་ལ་ཐེངས་རེ་གཉིས་ལས་ཕེབས་མ་རེད། ཁྱེད་རང་ཐུགས་ལ་ཚེ་འདི་ཡིན་མ་གཏོགས་ཡོད་མ་རེད། ཨ་ཙི། གཟིགས་དང་གཟིགས་དང་། དེ། ཨོ་ལགས། མདང་དགོང་ང་འཐུང་ཡག་མང་དྲགས་ཤག་ཞབས་འདྲེན་ཞུས་མ་སོང་ཨ། ངས་ཇོ་ལགས་ཁྱེད་རང་ལ་དྲི་བ་བསམ་བསྡད་ཡོད། མདང་དགོང་ང་འཐུང་ཡག་མང་དྲགས་བྱས། ཁྱི་དང་བེའུ་ངོ་མ་ཤེས་པ་ཆགས་ཤག་གཉིད་སད་བྱས་ལྟ་དུས་ཉལ་སའི་ནང་བུ་མོ་ཞིག་ཆགས་ཤག་ཁྱེད་རང་གིས་ང་ཁྲིད་གནང་བས་ལགས། ང་ཡི་གོ་རྒྱུ་ཚོར་རྒྱུ་མི་འདུག་ཟེར་བྱས་བཤད་ཡ་མེད་པ་ཆགས་ཤག་སྟབས་ཡག་ནི་འཛུལ་ས་དང་ཉལ་ས་ནོར་མི་འདུག་མ་གཏོགས། ཆག་སྒོ་ལངས་པ། ཨོ་ལགས། གནས་ཚུལ་འདི་ཚེ་བདེ་སྐྱིད་ལགས་ཀྱིས་མ་མཁྱེན་པ་བྱས། གསང་བ་གནང་། ང་ཁ་བཙན་པོ་ཡོད། ངའི་ཁ་དེ་བས་བཙན་པོ་རེད། ཞལ་ལག་མཆོད་པས། མདང་དགོང་ང་བཏུང་ཡག་མང་དྲགས་བྱས་གཡུ་ལྡན་གཟིམ་ཤག་ལ་བསྡད་པ་ཡིན། དངོས་གནས་ལ། དངོས་གནས་ཡིན། སྐྱ་བབས་རྗེས་སྡོམ་པ་སྲུང་གི་མེད་ཙང་། ཞེ་བཙུན་ནང་མཁྱེན་གྱི་འདུག་ག་ང་དངོས་གནས་གཡུ་ལྡན་གཟིམ་ཤག་ལ་བསྡད་པ་ཡིན། མདང་དགོང་ཡེ་ཉིན་ག་པར་བཞུགས་པ། འདི། མདང་དགོང་ང་དངོས་གནས་བཏུང་ཡག་མང་དྲགས་ཤག་གཡུ་ལྡན་གཟིམ་ཤག་ལ་བསྡད་དགོས་བྱུང་། ད་རང་སྔ་པོ་ནས་མགྲོན་ཁང་ལགས་ཀྱིས་ཐུབ་བསྟན་དགེ་ལེགས་ལ་སྐོང་ཁ་ཕུལ་གྱིས། ཁྱེད་རང་གཉིས་ཡེ་ཉིན་ག་པར་བཞུགས་པ། ཐུབ་བསྟན་དགེ་ལེགས་ལགས་ཀྱིས་ཁྱེད་རང་ག་དུས་ནང་ག་ཁྲིད་གནང་བྱུང་ངས། ཁྱེད་རང་ལ་བུ་མོ་མཛེས་མ་ཅིག་ངོ་སྤྲོད་བྱས་ཡོད་མ་རེད་ད། ཚེ་བདེ་སྐྱིད་ལགས། མདང་དགོང་ང་དངོས་གནས་བཏུང་ཡག་མང་དྲགས་ཤག་ད་རང་ཞོགས་ཀས་གཉིད་སད་དུས་གཞི་ནས་ཤེས་བྱུང་། དགོན་པའི་འགྲམ་གྱི་སྤྲོ་ཁང་གཅིག་ནང་བསྡད་ཤག་དགོན་པའི་འགྲམ་གྱི་སྤྲོ་ཁང་རེད། ག་པར་བཞུགས། དགོན་པའི་འགྲམ་གྱི་སྤྲོ་ཁང་། འདི་ཚེ་བདེ་སྐྱིད་ལགས། ངས་ཁྱེད་རང་ལ་གསལ་པོ་ཞུ་གི་ཡིན། ང་གཉིས་བསྡད་ས་དེ་ནོར་སྒྲོན་ཟེར་མཁན་གྱི་བུ་མོ་ཞིག་འདུག་ཐུབ་བསྟན་དགེ་ལེགས་ལགས་ཀྱིས་ང་ཕ་གིར་ཁྲིད་གནང་བྱུང་། ངས་དེ་སྔོན་མཐོང་མྱོང་མེད། ད་རེས་ཐུག་པ་དང་པོ་ཡིན། དངོས་གནས། སྐོར་གནང་མ་རེད། ཁྱེད་རང་ཡེ་ཉིན་ག་རེ་གསུང་རྩིས་ཡོད། ངས་བྱས་ན་ནོར་སྒྲོན་ཟེར་མཁན་དེ་ཕལ་ཆེར། ཕལ་ཆེར། གསུངས་དང་། འཆི་མེད་རྒྱལ་པོ་ལགས་ཀྱིས་ཕྱི་ལ་ཉར་གནང་བའི་ཟུར་མོ་རེད་ཤག་ཚེ་བདེ་སྐྱིད་ལགས། ངས། སྲས་སྐུ་ཞབས་ཀྱིས་ཕྱི་ལ་ཟུར་མོ་ཉར་གནང་ཡོད་པ་ངས་ག་པར་ཤེས་ཀྱི་རེད། འཆི་མེད་རྒྱལ་པོ། ཆོས་སྲུང་རང་ཡིན་ན། ངས་རང་སྲུང་སྟེ་སྒུག་སྟེ། ང་ལོ་མང་པོ་འདི་འདྲའི་མགོ་སྐོར་བཏང་མཁན་ཡོད་རེད་པས། སུ་མ་ཁྱོད་ད། ཅམ་ཅུག་ཤོག་ག་པར་ཐད་ག་ལ། ཕར་ཐད་ད། ག་པར་ཐད་ག་ཕར་ཐད་ད་བྱེད། ཅམ་ཅུག་ཤོག